ཨོ་བོད་རྒྱལ་ལོ་ཁྲི་སྲོང་ལྡེའུ་བཙན་བྱེད་ཀྱི་ཡིན། ད་དེ་དྲ་གྲོགས་མང་པོ་ཞིག་ཕེབས་ཤག་ཨ་ནི་ད་ག་ནང་བཞིན་བཀའ་མོལ་གསུང་རྒྱུ་མང་པོ་ཞིག་བྱུང་ཤག་ཨ་ནི་དེ་ལྷ་མོ་ནོར་གཡང་ལགས་ཕེབས་ཤག་ཨ་ནི་ཨོ་རྒྱན་རེད་པས། རེད་ཕེབས་ཤག་ཨ་ནི་མང་པོ་ཅིག་ཕེབས་འདུག་ག་དེ་གཤམ་དེ་ལ་བརྙན་ཐུང་ཞིག་བཏང་བྱས་དེ་ཨ་ནི་ཏོག་ཙམ་བཞག་རོགས་བྱེད་ཟེར་ནས་དྲ་ཚུགས་ཅིག་པར་ཅིག་བསྐུར་འདུག་ག་དེ་དྲ་ཚུགས་དེ་ཁ་སང་ཁེ་ན་ཌ་ལ་ཡ། ད་དེ་རིང་ཅོ་སྤེན་པ་ལ་ཡ། དྲི་བ་དྲིས་ལན་བཏང་མཁན་གྱི་ད་ཅིག་དྲ་ཚུགས་ཅིག་རེད་འདུག་ག་ད་ད་ལྟ་འདི་མི་དེ་སུ་ཡིན་མིན་དང་འགྲེལ་བཤད་ཅིག་ད་ལྟ་འདི་རྒྱབ་གཉེར་ཁ་ཤས་ཁ་ཤས་ཅིག་བཤད་ཀྱི་འདུག་ད་འདི་ག་འདྲ་ཡིན་མིན་ངས་ད་མགོ་ཚོས་མ་སོང་ད། ད་ལྟ་འདི་ཨ་ནི་དར་ནག་གི་མི་རེད་འདུག་ག་ད་ཁོའི་སྐད་ཆ་བཤད་དྲི་བ་དེ་ནི་ག་རེ་རེད་འདུག་མི་དེ་གི་སྐད་ཆ་ག་འདྲ་བཤད་ཀྱི་འདུག་ལྟ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བ། ཨ་ནི་མི་དེ་དབུ་མའི་ལམ་ལ་ཤར་བསྐྱོད་བྱེད་མཁན་ཅིག་རེད་འདུག་རང་བཙན་ལ་རྒྱབ་སྐྱོར་བྱེད་མཁན་ཅིག་རེད་འདུག་བླ་བཙོང་མཁན་རུས་འཁྲུ་མཁན་ཅིག་རེད་འདུག་ད་ག་རེ་རེད་འདུག་རེད་མི་འདུག་ང་ཚོ་ཐུག་མི་དེ་སྐད་ཆ་ལ་བལྟས་ན་ཧ་གོ་རེད་བ། མི་དེ་ཁོ་ཨ་ནི་ལྟ་བ་ལངས་ཕྱོགས་ག་རེ་ཡིན་མིན་དེ། ཡང་ན་ཧོབ་དེ་བལྟས་ན་ཤེས་རེད། ཡང་ན་ཞག་དུམ་ཤེས་ན་ཤེས་ཟེར་བ་ནང་བཞིན་གྱི། ད་གི་དེ་འདྲ་འདི་སྐད་ཆ་བཤད་དེ་ཡིན་དེ་མི་དེ་གི་དྲ་ཚུགས་དེའི་མིང་ལ་ཡ་ཁ་ཤས་དེ་ཟེར་གི་འདུག་ཅོ་ཉི་མ་ནི་ཟེར་གི་ཡོད་རེད་ཟེར་གི་འདུག་བ། ཨ་ནི་དགའ་ལྡན་ཤར་རྩེ་མདོ་ཁམས་ཁམས་ཚན་ནང་གི་ད་གྲྭ་པ་ཅིག་རེད་ཟེར་གི་འདུག་བ། ད་དེ་ཡིན་ན་ཁོ་ཡིན་ད་ཨ་ནི་སྤྱིར་བཏང་འདི་ཅིག་ག་རེ་ཟེར་ཚོགས་མི་འདི་ན་སྟོང་ཕྲག་མང་པོ་ཡོད་པ་ཡིན་ཙང་། ཨ་ནི་ཁོའི་གི་རྒྱབ་ལྗོངས་ལོ་རྒྱུས་དེ་ག་འདྲ་ཡིན་མིན་དེ་གསལ་པོ་ཅིག་དེ་ཨ་ནི་ཁ་ཤས་ཀྱིས་དེ་ནི་མཁྱེན་མཁན་ཡོད་ཀྱི་རེད། དེ་ཚོ་འགྲེལ་བཤད་དེ་ཚོ་ད་ཕལ་ཆེར་ག་ལེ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 ་སླེབས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་ད་འདི་ཨ་ནི་ཅིག་དགོས་པའི་ཨ་ནི་དགོན་པ་གྲྭ་ཚང་ནང་ལོགས་ལ་ཡ་བསླབ་པ་སློབ་གཉེར་བྱས་ཅིག་མ་བདེ་བ་བྱས་ཅིག་ད་ཕྱི་རྒྱལ་མགོ་སེར་ལུང་པའི་ལ་ཡ་ཡོང་ཅིག་ཁེ་ན་ཌ་ལ་སླེབས་དེ་དུས་ཁོ་སླེབས་སྟངས་འདྲ་པོ་དེ་ག་འདྲ་སླེབས་ཡིན་མིན་དེ་ཚོ་འདྲ་ཆ་ཚང་འདྲ་པོ་དེ་ཞིབ་འཇུག་ཅིག་བྱེད་དགོས་དེ་གལ་ཆེན་པོ་རེད་བ། དེ་རེད། དེ་རིང་ཁ་སང་སྤྱི་ཚོགས་ནང་འདི་འདྲ་ཡོད་རེད། སོ་སོའི་ལུས་ལ་ཡ་ཨ་ནི། ལུས་ལ་ཡ་ཨ་ནི་ཅིག་སངས་རྒྱས་ཀྱི་ན་བཟའ་གོན། དོན་དག་ངོ་མ་ཐོག་ལ་ཡ་ཨ་ནི་སྤྱི་ཚོགས་ནང་ལ་ཆབ་སྲིད་ཀྱི་ལས་ཀ་ནང་ལ་འདི་འདྲས་བཤད་བྱས་ནས་ཨ་ནི་ད་དུང་དམིགས་བསལ་ཆོས་བརྒྱུད་ཀྱི་སྤྱི་འཐུས་དེའི་ཐོག་ལ་སྡང་བཟུང་བྱས་སོ་སོ་གི་མགོ་ལ་སོ་སོ་གི་རྡོ་གཞུ་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་བ། དེ་འདྲས་རེད། འདི་ཡིན་དུས་མི་དེ་ཚོའི་ཐད་དེ་ད་ཨ་ནི་བླ་བཙོང་རུས་འཁྲུ་སྤྱིར་བཏང་ནས་དེ་ཚོ་སྐད་ཆ་བཤད་མཁན་དེ་ཚོའི་ཐད་ལ་ཡ་ཕལ་ཆེར་རྒྱབ་ལྗོངས་ལོ་རྒྱུས་བལྟས་པ་ཡིན་ན་དར་ནག་ཚོའི་ཐད་ཀྱི་ད་འདི་འདྲས་བཤད་དགོས་རེད་ད་ཟེར་བྱས་ནས་ཕལ་ཆེར་དེ་འདྲས་ཅིག་བཤད་བཅུག་མེད་ནའང་མཚམས་མཚམས་འདྲ་པོ་ཅིག་རེད། མི་ཁོ་རང་གི་མདོག་ལ་ཅིག་བལྟས་པ་ཡིན་ན་བོད་པ་གཙང་གཙང་ཡིན་པའི་བཟོ་འདྲ་ཅིག་མི་འདུག་བ། ཕལ་ཆེར་བོད་མིག་གིས་མཐོང་མ་མྱོང་མྱོང་ཅིག་དེ་འདྲས་ཀྱི་ཕལ་ཆེར་དུག་ལོག་མགོ་འབུར་ཟེར་གྱི་བ། འོ་དེ་འདྲས་ཅིག་མིན་འགྲོ་བསམ་བསམ་འདུག་བ། ད་དེ་དེ་འདྲས་རེད་ཤག་དེ་ཡིན་དུས་མི་དེའི་སྐད་ཆ་བཤད་སྟངས་ཅིག་བལྟས་པ་ཡིན་ན་སྐད་ཆ་ཆོ་མེད་པ་རེད་འདུག་བ། ད་ལྟ་ང་རང་ཚོ་ཨ་ནི་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་ནང་ལོགས་ལ་ཡ་ཆོལ་ཁ་ཆོས་ལུགས་རིས་སུ་མ་ཆད་པའི་གི་ཨ་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེའི་ནང་ལོགས་ལ་ཡ་ཁོ་གི་ཆོས་བརྒྱུད་སྤྱི་འཐུས་ཚོ་དགོས་ཀྱི་མ་ཡོད་མེད་པ་དང་དེ་འདྲ་གི་འགྲེལ་བཤད་རྒྱག་ཡོང་གི་འདུག་བ། ག་འདྲས་ཅིག་མེད་པ་བཟོ་དགོས་ཀྱི་འདུག་ད་དེ་ཨ་ནི་ཡོད་པ་མེད་པ་བཟོ་མཁན་དེ་ཅོ་སྤེན་པ་ནག་རིལ་རེད། དར་ཆུ་གུ་བཏང་མཁན་དེ་ཁོ་རེད་འདུག་བ། དེ་ཡིན་དུས་ཆོས་བརྒྱུད་ཀྱི་སྤྱི་འཐུས་ལ་སྡང་བཟུང་བྱེད་ཀྱི་འདུག་བ། དེ་ཨ་ནི་ཁོ་རང་ལ་ཡ་དངོས་གནས་བྱས་ན་ཨ་ནི་དེ་ནང་པ་སངས་རྒྱས་པའི་ཆོས་ཀྱི་ཐོག་ལ་ཡ་ཨ་ནི་སློབ་སྦྱོང་བྱས་བྱས་ཨ་ནི་དེ་འདྲས་ཀྱི་ག་རེ་ཟེར་དགོས་རེད། གཞུང་ཆེན་མོ་ལ་བལྟས་ཡི་བྱས་ཨ་ནི་སྐྱེས་སྟོབས་ཀྱི་ཤེས་རབ་སྦྱངས་རྟོགས་ཀྱི་ཡོན་ཏན་ཟེར་འདྲ་བོ་དེ་ཁོའི་རྒྱུད་ལ་ཕལ་ཆེར་ཡོད་རྒྱུ་དེ་འདྲ་མི་ཅིག་རེད་མི་འདུག་བ། དེ་ད་མི་དེ་ཅིག་བལྟས་དེ་ནས་འདི་དྲ་ཚུགས་མདོག་ཉེས་པོ་ཞེ་པོ་ཞིག་ཐུག་པ་མི་དེ་འདྲས་སྐད་ཆ་བཤད་སྟངས་ཁོ་རང་ལྟ་ཡོང་དུས་ལ་དཔེ་དེ་ཁོ་རང་ཞེ་མེད་རྒྱག་ཡིན་སྐད་ཆ་བཤད་ཡོང་གི་འདུག་དེ་འདྲས་ག་འདྲས་རེད། དེ་ཡིན་དུས་ཨ་ནི་སྤྱིར་བཏང་འདིའི་ནང་ལ་ཚོགས་མི་ཧ་ལས་པ་མང་པོ་ཡོད་རེད། ད་ཁོ་ག་བ་ཨ་ནི་ཡོང་བའི་ཡོང་ཅིག་ཡོད་རེད་བ། ད་རྒྱབ་ལྗོངས་ལོ་རྒྱུས་ཚུལ་བྲལ་ཏེ་ཡིན་གཅིག་མིན་གཅིག་གི་ཨ་ནི་འདིའི་ནང་ལོགས་ལ་འགྲེལ་བཤད་རྒྱག་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་བ། དེ་ཡིན་དུས་ཚང་མ་ལ་ཁག་ཅིག་གི་དེ་ནི་100%ཤེས་ཀྱི་ཡོད་ཀྱི་རེད། ད་དེ་ཚོ་གྲས་ཡག་དྲགས་ནས་སླེབས་དེ་ག་དེ་རེད་མ་རེད། སྤེན་པ་ཚེ་རིང་གིས་ད་སྐྱེ་དམན་དང་སྤུ་གུ་དང་དེ་ཚོ་སླེབས་སྟངས་གཅིག་པ་གཅིག་རྐྱང་འདྲ་བོ་ཅིག་100%སླེབས་བསྡད་ཡོད་བ། ད་ཐག་ཆོད་དུ་ཡོད་རེད་བ། ཁ་ཤས་དེ་འདྲ་ཡོང་གི་ཡོད་རེད་བ། ཨ་ནི་ཨ་རིའི་ནང་ལོགས་ལ་ཁུངས་མ་འཁྱོལ། ཨ་ནི་སྐྱག་རྫུན་གཅིག་བཤད་ནས་གྲ་མ་འགྲིག་པ་བྱས་ཁེ་ན་ཌར་ཕྱིན་བྱས་ཨ་ནི་འདུག་བྱས་བྱས་སྐྱག་རྫུན་གསུམ་པ་དེ་བཤད་བྱས་ནས་ཕ་གི་ལ་འདུག་བསྡད་དེ་ཡིན་ཁག་ཅིག་ཡོད་རེད་བ། འོ་དེ་འདྲ་ཅིག་ཡིན་པ་100%ཡིན་པ་ཐག་ཆོད་དེ་བཞག་ད་འདི་དྲ་ཚུགས་ཀྱི་འདུག་བ། དྲ་ཚུགས་དེ་ཨ་ནི་ག་འདྲས་ཡིན་མིན་དེ་ད་རྒྱབ་ལྗོངས་ལོ་རྒྱུས་ཚུལ་དེ་གསལ་པོ་བྱས་འགྲེལ་བཤད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་བ། ད་ག་རེ་ཟེར་སོང་ད་ང་རང་ཚོ་དྲང་བདེན་གྱི་ཐོག་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་རྣམ་པ་ཀུན་ཏུ་ལ་ཡང་དངོས་གནས་དྲང་གནས་ཀྱི་ལྷག་བསམ་རྣམ་དག་གི་ཐོག་ནས་བཀའ་མོལ། དེ་ཡང་ཡ་རབས་བཟང་སྤྱོད་ཐོག་ནས་བཀའ་མོལ་གསུང་མཁན་ཨ་ནི་དཔེར་ན་ང་རང་ཚོ་ད་ལྟ་ཚོགས་གཙོ་བསྟན་འཛིན་ལུང་རྟོགས་ཁེ་ན་ཌ་ལ་ཡོད་རེད་བ། ཨ་ནི་ད་ག་ནང་བཞིན་གྱི་ད་ཨ་ནི་ཕ་གི་བསྟན་འཛིན་ཡེ་ཤེས་ཡོད་རེད། ད་ག་ནང་བཞིན་གྱི་རྒན་ངག་དབང་མཁྱེན་རབ་དང་ད་མང་པོ་ཡོད་རེད་བ་ཕ་གི་ལ་ཡ། དེ་ཡིན་དུས་ད་ནི་གྲྭ་པ་དེ་གི་རྒྱབ་ལྗོངས་ལོ་རྒྱུས་དེ་ཚོ་གསལ་པོ་ཞེ་པོ་ཅིག་ད་དགོས་པའི་ཐོག་ནས་མར་འགྲེལ་བཤད་རྒྱག་དགོས་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་དེ་ཡིན་དུས་ད་དེ་ཚོ་སྐད་ཆ་བཤད་སྟངས་འདྲ་པོ་དེ་ག་འདྲས་འདུག་དཀོན་མཆོག་གསུམ་ཨ། མི་མང་གི་ཁྱེད་རྣ་བ་མ་འགྲོ་བའི་སྐད་ཆ་དེ་རེ་བཤད་ཡོང་པ་ནི་ཏག་ཏག་བསྡད་ཀྱི་མི་འདུག་ག་དེ་ཚོ་རེད། ད་དར་ནག་དེ་ཚོ་འདི་འདྲས་རེད་ད། དར་ནག་དེ་ཚོ་གི་གཡོ་སྒྱུའི་འོག་ལ་ཡ་ད་འདྲ་མ་འདྲ་18ཡོང་གི་འདུག་ག་འོ་འདི་འདྲས་རེད། སྤེན་པ་ཚེ་རིང་ང་རང་ཚོ་ བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་འདིའི་ནང་ལོགས་ལ་ཁོ་སྲིད་སྐྱོང་ལ་ངོས་འཛིན་ཞུ་གི་ཡོད་མ་རེད། ད་ལྟ་མི་མང་གིས། སྤེན་པ་ཚེ་རིང་ཡི་གེ་ལ་ཁྲིམས་མཐུན་གྱི་སྲིད་སྐྱོང་དེ་ཆགས་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད་པ། དེ་རིང་ཁ་སང་ལབ་རྒྱུ་གླེང་རྒྱུ་ག་འདྲས་ཡོང་བསྡད་ཀྱི་ཡོད། ད་དེ་ཚང་མ་ལོ་དེ་ག་སྤེན་པ་ཚེ་རིང་དེ་སྲིད་སྐྱོང་ཨ་ནི་གཙང་མ་ཆགས་ཡོད་མ་རེད་ལ། ད་ག་ནང་བཞིན་གྱི་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ཟེར་དུ་ཁྲིད་དེ་ཚང་མ་ལོ་ད་དེ་རིང་ཁ་སང་ཨ་ནི་དཔེ་དེ་ཧམ་སོང་རང་བྱེད་ཀྱི་འདུག་བསྡད་དེ་ཡོད་རེད་བ། ཁྲིམས་མེད་སྒེར་རེད་རང་བསྡད་དེ་ཡོད་རེད་བ། གནས་སྟངས་དེ་འདྲས་ཅིག་གི་འོག་ནས་ད་ལྟ་ང་རང་ཚོ་མི་མང་གི་ཐོག་ལ་ལབ་རྒྱུ་གླེང་རྒྱུ་ཆགས་བསྡད་པ་དེ་གནས་སྟངས་དེ་འདྲས་ཅིག་གི་འགྲོ་བསྡད་ཀྱི་ཡོད་རེད་བ། ད་དུང་དེ་ཚོ་དེ་ཧམ་པ་བཤད་བྱས་ད། ཆོས་བརྒྱུད་ཀྱི་སྤྱི་འཐུས་ཟེར་དེ་ཚོ་གྲས་ལ་ཡང་རྦད་དེ་ཁོ་རང་དགྲ་མཐོང་མཐོང་བྱས་ཡོང་གི་འདུག་བ། ད་དེ་འདྲས་བྱས་ཡོང་མ་ཏག་ཏག་ཁོ་རང་བསྡད་ཀྱི་ཡོད་མ་རེད། དངོས་གནས་དྲང་གནས་ཀྱི་ཨ་ནི་ཚང་ཁུང་ནང་བསྡད་ས་ལ་རྙེད་དུང་ནང་དུ་བཀོད་ཟེར་གྱི་འདུག་བ། དངོས་གནས་དྲང་གནས་ཀྱི་ཆོས་བརྒྱུད་སྤྱི་འཐུས་ཚོ་གྲས་མེད་པ་ཡིན་ན་ད་ང་རང་ཚོ་བཙན་བྱོལ་གཞུང་གི་སྒྲིག་འཛུགས་དེ་ད་ཨ་ནི་ད་ལྟའི་ཆ་ལ་ད་གནས་དང་མ་གནས་མེད་པ་གི་གནས་སྟངས་དེ་ཆགས་བསྡད་ཀྱི་ཡོད་རེད་བ། ད་སྤེན་པ་ཚེ་རིང་དང་དེའི་ཕྱོགས་སུ་གཏོགས་པའི་གི་དར་ནག་དེ་ཚོ་གྲས་ད་མི་སུ་གང་གིས་ཡིད་ཆེས་བྱེད་ཉན་རག་གི་མ་རེད། དེ་ཚོའི་གྲས་ནམ་ཞག་རྒྱུན་དུ་ཡ་དར་ནག་དེ་ཚོའི་གྲས་གཡོ་སྒྱུ་འཁྲབ་བྱས་སྐྱག་རྫུན་བཤད་ཧམ་པ་བཤད་མ་བི་བཤད་དེ་འདྲས་འགྲོ་བསྡད་ཀྱི་ཡོད་རེད་བ། ཁ་ལས་ཡ་ཨ་ནི་དར་ནག་སྤེན་པ་ཚེ་རིང་དང་དེའི་ཕྱོགས་གཏོགས་ཚོའི་གྲས་ཀྱི་བོད་མི་རིགས་བོད་རྒྱལ་ཁབ་ཟེར་འདྲ་མི་འདྲ་བཤད། དོན་ངོ་མ་ཐོག་ལ་ཨ་ནི་རྒྱ་མི་ལ་དགོས་ཡ་དེ་ལས་ཀ་རྐྱང་རྐྱང་བྱས་འགྲོ་བསྡད་ཀྱི་འདུག་བ། ཨ་ནི་རྒྱ་མི་ལ་དགོས་ཡ་གི་ལས་ཀ་བྱས་ནས་ཨ་ནི་ག་རེ་རག་ཡ་ཡོད། ད་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་འདི་ལ་ཡ་ག་རེ་རག་གི་རེད། བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་འདིའི་ནང་ལ་ཡོད་བོད་མི་ཡོད་པ་ཚོ་ཚང་མ་ལ་མཐུན་སྒྲིལ་དངོས་གནས་དྲང་གནས་ཀྱི་དཔེ་དེ་སྐོར་ད་རྩ་བ་ཤི་རེ་བཏང་ཕྱིར་ད་ད་འདོད་པ་ནི་སྤེན་པ་ཚེ་རིང་ག་འདྲས་བཤད་ཀྱི་འདུག་ཁ་དང་། ཁྱོད་རང་ངོ་ཚ་ཁྱོན་ནས་མེད་པའི་མི་དེ་དཀོན་མཆོག་གསུམ་དེ་འདྲས་རེད། ད་དེའི་གི་ཕྱོགས་གཏོགས་ཚོའི་གྲས་རེད། ད་སླེབས་ཀྱི་འདུག་བ། ད་ཁེ་ན་ཌ་ལ་ཁེ་ན་ཌ་སླེབས་བསྡད་པ་ཚོའི་གྲས་དེ་ཨ་ནི་འདི་ཚོའི་གྲས་དེ་ཡག་གི་དེ་ཏན་ཏན་སླེབས་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད་འདུག་བ། དེ་མི་འདི་ཚོའི་གྲས་ཅིག་བལྟས་དང་གདོང་པ་ཁོ་རང་ལྟ་དང་དཀོན་མཆོག་གསུམ་དེ་འདྲས་ཡོང་བསྡད་ཀྱི་ཡོད་རེད། ད་གདན་ས་ཁག་གི་ནང་ལོགས་ལ་ཆ་བཞག་པ་ཡིན་ན། བོད་པ་གཙང་མ་མ་ཡིན་པའི་ནེ་པ་ལི་གི་མི་རིགས་འདྲ་བོ་དང་ཨ་ནི་ད་ག་ནང་བཞིན་གྱི་འབྲུག་པའི་གི་སོགས་འདྲ་བོ་དང་ཁྱད་མཚར་འདྲ་བོ་དེ་འདྲས་ཡོད་རེད་ད། འདྲ་མིན་སྣ་ཚོགས་དེ་ཚོ་ཡར་མར་ར་དང་ལུག་ཚང་མ་མཉམ་དུ་བསྒྲིལ་བྱས་ད་འདྲ་མ་འདྲ་18་སླེབས་བསྡད་ཀྱི་ཡོད་རེད་བ། ནེ་པ་ལི་སྤུ་གུ་དེ་འདྲ་བོད་པའི་བདག་པོ་བརྒྱབ་ནས། ད་དེ་རིང་གི་ད་དེ་ཚོའི་གྲས་དེ་བོད་སྐད་ཤེས་དགོན་པ་གྲྭ་ཚང་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་ཅིག་བོད་ཡིག་ཀློག་ཤེས་པ་བོད་སྐད་རྒྱབ་ཐུབ་པ་དེ་གནས་སྟངས་དེར་ཆགས་ཡོད་དུས། ཨ་ནི་ཁོང་ཚོ་བོད་པ་ཡིན་མདོག་བྱས་བྱས་ཧང་བོད་པའི་སྤྱི་ཚོགས་ནང་འདྲེ་ལག་བརྐྱངས་ཡོད་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་བ། དེ་འདྲ་གསལ་པོ་ཞུ་ཡོད་རེད་བ། འོ་དེ་འདྲ་ཡིན་དུས་གནས་སྟངས་དེ་འདྲ་གི་འོག་ནས་ང་ཚོས་ཞིབ་འཇུག་ཡག་པོ་ཅིག་མ་བྱས་པ་ཡིན་ན་དེ་རིང་གི་ད་ནེ་པ་ལི་ཚོ་འདྲ་བོ་འབྲུག་པ་ཚོ་འདྲ་བོ་ཨ་ནི་ཅིག་ག་རེ་ཟེར་དགོས་རེད། བོད་རིགས་གཙང་མ་མ་ཡིན་པའི་མི་དེ་ཚོའི་གྲས་དེ་གིས་ཨ་ནི་ཅིག་བོད་པ་ཡིན་མདོག་བྱས་ཡོང་བྱས་དེ་འདྲའི་འདྲེ་ལག་བརྐྱངས་ཡོང་པ་ཏག་ཏག་བསྡད་ཀྱི་ཡོད་མ་རེད་དེ། བོད་པའི་ཐོག་ལ་ཡ་རྒྱབ་སྐྱོར་བྱས་ན་ཁོ་གནས་སྟངས་གཅིག་རེད་མ་གཏོགས་ཅིག་ལ་སོ་སོ་བོད་པ་ཡིན་མདོག་བྱས་བྱས་བོད་པ་མ་ཡིན་པ་ཨ་ནི་ནེ་པ་ལི་མི་དང་ཨ་ནི་དེ་འདྲས་ཀྱི་དེ་འདྲས་ཀྱི་བོད་པ་ཡིན་མདོག་བྱས་བྱས་དེ་འདྲས་བཤད་པ་ཡིན་ན་རྩ་བ་ཉིད་འགྲིག་ཐབས་ཡོད་མ་རེད་དེ། དེ་ཨ་ནི་ཁྲིམས་འགལ་ཆགས་བསྡད་ཀྱི་ཡོད་རེད། འདྲེ་ལག་བརྐྱངས་པ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་གནས་སྟངས་དེ་ཚོའི་སྐོར་ལ་ཞིབ་འཇུག་ཡག་པོ་ཅིག་མ་བྱས་པ་ཡིན་ན་ད་འདི་ཨ་ནི་ཀྲོ་རོན་ཀྲོ་ལ་སྐད་ཆ་བཤད་མཁན་གྱི་གྲྭ་ཟུར་དེའི་གདོང་པར་བལྟས་པ་ནི་བོད་པ་གཙང་མ་ཁོ་རང་རེད་མི་འདུག་འོ་དེ་ཡིན་དུས་གནས་སྟངས་ཚོའི་སྐོར་ནས་ཞིབ་འཇུག་མཐིལ་ཕྱིན་པ་ཞིག་མ་གནང་བ་ཡིན་ན་ཏག་ཏག་བསྡད་ཀྱི་མེད། ད་སྤྱིར་བཏང་ནི་ཨ་ནི་ཁོས་ཨ་ནི་ད་ལྟ་འདི་ཁེ་ན་ཌ་ལ་ཡོད་པའི་གི་དེ་ད་ལྟ་འདི་གྲྭ་ཟུར་གྱི་འདུག་བ་དེ་ཨ་ནི་ཁོས་འདྲེ་ལག་བརྐྱངས་བྱས་ནས་ད་བཙན་བྱོལ་གཞུང་གི་སྒྲིག་འཛུགས་ནང་ལོགས་ཀྱི་དཔེ་དེ་ཆོས་བརྒྱུད་ཀྱི་ཡོངས་སུ་རྫོགས་པའི་སྤྱི་འཐུས་ལ་ད་སྡང་ཟུག་བྱས་དེ་འདྲ་བཤད་ཡོང་དུས་ད་ཁོའི་གི་རྒྱབ་ལྗོངས་ལོ་རྒྱུས་དེ་གསལ་པོ་ཅིག་ང་ཚོས་ཞིབ་འཇུག་མ་བྱས་པ་ཡིན་ན་འགྲིག་ཐབས་མི་འདུག་ཅིག་རེད་འདུག་བ། འོ་དེ་འདྲ་ཅིག་རེད་ཤག་ཞུ་ཡ་ཡིན། ད་དེའི་སྐོར་ལ་ཡུ་ཊུབ་དང་འདྲ་མ་འདྲ་བཟོ་མཁན་འདུག་ཅིག་ཅིག་ཟེར་འདུག་དེ་འདྲའི་གི་ཨ་ནི་བཤད་གི་ཡོད་པ་ཡིན་ན། ཨ་ནི་མི་ལ་རང་བཙན་དང་། ལྷག་བསམ་ཨ་ནི་འདི་གཏེར་བརྐོས་དེ་དང་ད་ག་ནང་བཞིན་གྱི་ཐུབ་བསྟན་ཐོགས་མེད་ཀྱི་འོ་ཟ་རོ་ཀླད་སྟོང་དེ་ཚོའི་གྲས་ཀྱི་བཤད་དགོས་ཀྱི་རེད་བ། དེ་ཚོ་ལ་མ་བཤད་པ་བྱས་བྱས་ཁོས་ཚེ་ཊི་བེ་ཊན་ག་རེ་འཇིག་ཅིག་འདུག་གཉིས་གཉིས་ཟེར་དེ་འདྲའི་བཤད་ཀྱི་འདུག་བ་ད། འོ་དེ་འདྲའི་ཡོང་བསྡད་ཀྱི་ཡོད་རེད། དངོས་གནས་དྲང་གནས་ཀྱི་མི་འདི་ཚོའི་གྲས་དེ་འདི་འདྲས་རེད་ད། སོ་སོའི་མགོ་ལ་ཨ་ནི་ག་རེ་ཟེར་དགོས་རེད། གཡག་འདྲ་བོ་མ་གཏོགས་མིའི་མགོ་ལ་ཡི་ཤིག་འདྲ་བོ་མཐོང་གི་འདུག་ཟེར་མཁན་གྱི་ད་འདི་འདྲས་ཡོད་རེད། མི་གདོང་པ་མཐུག་པོ་དེ་འདྲས་ད་དཀོར་ཟན་མགོ་རིལ་དངོས་གནས་དྲང་གནས་ཀྱི་ད་འདི་འདྲས་སླེབས་བསྡད་ཀྱི་འདུག་བ། དེ་འདྲས་ཡོད་རེད་ད་འདི་ཚོའི་གྲས་དེ། ད་འདི་ཚོའི་གྲས་དེ་ཨ་ནི་ཡག་ཅིག་ད་རྩ་བ་ཉིད་ནས་མ་རེད། འོ་དེ་འདྲས་ཡིན་དུས་དེའི་ཐོག་ལ་ཡང་ད་སྤྱིར་བཏང་ནི། ཨ་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་ཚོ་དངོས་གནས་མཁྱེན་རྒྱ་ཡངས་པོ་རེད། ཁོ་ཡང་ད་ལྟ་དེ་རིང་བཤད་དེ་ཉིད་ཀྱི་མི་དེ་ཨ་ནི་ཁོ་དགེ་ལུགས་པ་ཡིན་ནི་ཅིག་ཡིན་ཟེར་གི་འདུག་དགེ་ལུགས་པ་དངོས་གནས་རེད་འདུག་རེད་མོད། ད་ཁོས་ད་ལྟ་བཤད་སྟངས་འདྲ་བོ་བལྟས་པ་ནི་མདོ་ཁམས་ཁམས་སྟོད་དེ་འདྲ་ནས་རེད་ཟེར་གི་འདུག་མདོ་ཁམས་ཁམས་སྟོད་ནས་ཡིན་པ་ཡིན་ན་ཕལ་ཆེར་ཡག་ཅིག་ད་ཡིན་མ་རེད། ད་ཀྲོ་པི་དེ་ནི་ཀྲོ་པི་མེད་མདོག་བྱས་བྱས་ལས་ཉོན་དེ་རིང་100%་མེད་འགྲོ་བསམ་བསམ་འདུག་བ། དེ་འདྲ་ཡོང་བསྡད་ཡོད། ད་མདོ་ཁམས་ཁམས་སྟོད་ནང་ལོགས་ལ་ཨ་ནི་གནས་སྟངས་ག་འདྲ་ཆགས་ཡོད་མེད་དེ་ད་ཨ་ནི་མོང་གི་རེད་ལ་གསལ་པོ་ཞེ་པོ་ཅིག་འདྲ་བོ་དང་ཤེས་ཀྱི་རེད་པ། དེ་ཡིན་དུས་གནས་སྟངས་དེའི་འོག་ལ་ད་ད་ལྟ་ཏེས་ཤི་ཁུ་དང་ཨ་ནི་དེ་ཁོའི་གྲྭ་ཟུར་དེ་ག་རེ་ག་རེ་རེད་འདུག་རེད་མི་འདུག་ད་གསལ་པོ་ཅིག་ཡོང་བསྡད་ཀྱི་རེད་པ།